སྙིང་རྗེ་ཆེན་པོས་ཚུལ་འདི་ཉིད་སྨྲས་ཤིང་། གསང་གནས་སྨོན་ལམ་ཆེན་པོའི་ང་རྒྱལ་དང་། པད་དཀར་ལྟར་བསྔགས་མཚན་ཐོས་ཤིང་མ་ཐོབ། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། སྟོང་བྱམས་པ་ཤིན་ཏུ་བྱིན་རླབས་ལས། མགོན་པོ་ལུང་ལས་བབས་པའི་རྡོ་རྗེ། ལོག་རྟོག་ཆུ་འཛིན་རྒྱ་མཚོའི་མངའ་བདག་འཇོམས། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་གཟུགས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མ་རྣམས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་རྣམས་གསལ་བཏབ་པའི་སྒོ་ནས་གསན་འཚལ། ད་དེ་ལ་འདི་གོང་ཞུས་ཟིན་པ་ཞེས་པའི་ཆོས་ཀྱི་རིམ་པ་ནི། ཨ་ནི་ད་དགེ་བ་ཐམས་ཅད་ཀྱི་རྩ་བ། ཆོས་དགེ་བ་ག་རེ་བསྒྲུབས་ན་ཡང་དེ་གི་རྩ་བ། ཨ་ནི་དམ་པ་བསམ་ཤེས་ཞེས་པ་དེ་དེ་རིང་འདིར་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུས་སོང་། ཨ་ནི་ང་རང་ཚོ་ད་དམ་པ་བསམ་ཤེས་པ་དེ་ག་རེ་ཅིག་ཡིན་ན། ཨ་ནི་ད་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་དམ་པ་བསམ་ཤེས་པ་དེ་ནི་དཔེར་ན་མེད་ཐབས་མེད་པ་ཅིག་རེད་སོང་། དེ་འདྲ་བའི་སྐབས་སུ་དེ་ནི་དམ་པ་བསམ་དེ་ག་རེ་རེད་ཟེར་བ་ཅིག་ན། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། ཨ་ནི་མཇུག་བསྔོ་བ་དམ་པ། དེ་ལྟ་བུ་ལ་དམ་པ་བསམ་ཟེར། དེ་འདྲ་བའི་སྐབས་སུ་ད་ང་རང་ཚོ་ཆོས་དགེ་བ་ག་རེ་བསྒྲུབས་པ་ཡིན་ན། ང་རང་ཚོ་ཕྱག་སྐོར་བ་བྱས་པ་ཡིན་ན་རེད། ཁ་འདོན་བྱས་པ་ཡིན་ན་རེད། ང་རང་ཚོ་དགེ་བའི་རྩ་བ་གང་དང་གང་བསྒྲུབས་པ་ཡིན་ན་དམ་པ་བསམ་དེ་མེད་ཐབས་མེད་པ་ཆགས་དེ་རེད། དེ་འདྲ་བའི་སྐབས་སུ་དམ་པ་བསམ་གྱི་རྩིས་དམ་པ་རྩིས་ཟིན་ན། ཨ་ནི་དགེ་བ་དེ་མཆོག་ཏུ་གྱུར་པ་དང་དགེ་བ་དེ་ཡང་དག་པ་ཆགས། དམ་པ་བསམ་གྱི་རྩིས་མ་ཟིན་ན། ཨ་ནི་དགེ་བ་དེ་ཡང་དག་པ་ཆགས་མེད། དེ་འདྲ་ཡིན་པའི་རྒྱུ་མཚན་ང་རང་ཚོ་དམ་པ་བསམ་ཟེར་བ་དེ་ཨ་ནི་ཧ་གོ་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་པའི་སྐབས་སུ་ཨ་ནི་དམ་པ་བསམ་དེ་ག་རེ་རེད་ལབ་ན། དང་པོ་སྔོན་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། སྦྱོར་བ་སེམས་བསྐྱེད་དམ་པ་ཟེར་དུས་གང་ལ་ད་ང་རང་ཚོ་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་། དང་པོ་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར། དེ་ལྟ་བུ་དེ་དཔེར་ན་སྦྱོར་བ་སེམས་བསྐྱེད་དམ་པ་ཟེར། དེ་ལྟ་བུ་དེ་ཉིད་ལའང་ཐེག་པ་ཆེན་པོའི་སེམས་བསྐྱེད་དང་ཐེག་པ་ཆུང་ངུའི་སེམས་བསྐྱེད། ཨ་ནི་དེ་ནང་བཞིན་གྱི་ཀུན་རྫོབ་སེམས་བསྐྱེད་དང་ད་དོན་དམ་སེམས་བསྐྱེད་ཟེར་ནས་རྒྱ་ཆེན་པོ་མང་པོ་བཤད་ཡ་དེ་མདོ་ཚུར་བསྡུས་ནས་བཤད་པ་ཡིན་ན། ཨ་ནི་སེམས་བསྐྱེད་པའི་གི་ཡུལ་དེ་ག་རེ་རེད་ཟེར་ག་ཅེ་ན། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་དེ། ཨ་ནི་ང་རང་ཚོ་སེམས་བསྐྱེད་པའི་ཡུལ་ཆགས་ཏེ། དེ་དག་ཐམས་ཅད་ཐོག་མ་མེད་པའི་དུས་ནས་ང་རང་ཚོ་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། ཕ་མ་བྱས་པའི་སྐབས་སུ་དེ་དག་གི་སྲིད་ཀྱི་བུ་ཞིག་གོས་ཀྱི་བརྩེ་བ་ཤིན་ཏུ་བྱམས་པ་ཆེན་པོའི་སྒོ་ནས་ཨ་ནི་ང་རང་ཚོ་ལ་ཕན་བཏགས་པ་ཡིན་པས། ད་ལྟ་ང་རང་ཚོ་ཨ་ནི་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ལ་ཐོབ། དེ་ནང་བཞིན་ཆོས་དགེ་བ་སྒྲུབ་པའི་ཡུལ་དུ་སྐྱེ་བ་ལ་སོགས་པ་འདི་འདྲའི་སྐལ་བ་བཟང་པོའི་སྐབས་སུ་ནི། ད་ནི་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན་ལ་སོགས་པ་འགྲོ་བ་རིགས་དྲུག་གི་གནས་རིས་ནི་ང་རང་ཚོ་གི་ཕ་མ་བྱས་པའི་སེམས་ཅན་དེ་དག་ཐམས་ཅད། ཨ་ནི་རིགས་དྲུག་སོ་སོ་གི་ལུས་ནང་གི་སྡུག་བསྔལ་དང་བག་ཆགས་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཉིད་མྱོང་ནས་བསྡད་པ་དེ་དག་ཐམས་ཅད་ཐར་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ། ཨ་ནི་ང་རང་གི་དམ་པའི་ཆོས་དེ་སྒྲུབ་པ་ཡིན་ཟེར། ཁ་འདོན་བྱས་པ་ཡིན་ན་ཡང་དེའི་ཆེད་དུ་ཡིན། ཕྱག་སྐོར་བ་ག་རེ་བྱས་པ་དེའི་ཆེད་དུ་ཡིན་བསམ་པ། དེ་ལ་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར། དང་པོ་སྔོན་ལ་སྦྱོར་བ་སེམས་བསྐྱེད་དམ་བསམ་པ་ཟེར་དེ་དེ་རེད། དེ་ལྟ་བུའི་སྦྱོར་བ་སེམས་བསྐྱེད་དམ་པ་དེ་མེད་ཐབས་མེད་པ་ཡིན་པའི་སྐབས་སུ། དང་པོ་སྦྱོར་བ་སེམས་བསྐྱེད་དམ་པ། གཉིས་པ་དེ་དངོས་གཞི་དམིགས་མེད་དམ་པ་ཟེར། དངོས་གཞི་དམིགས་མེད་དམ་པ་ཟེར་དེ། ད་དགེ་བའི་རྩ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་ད་སྟོང་པ་ཉིད་ཀྱི་རྩིས་ཟིན་གི། ད་སྟོང་ཉིད་ཀྱི་རྩིས་ཟིན་གི། སྟོང་ཉིད་ཀྱི་རྩིས་ཟིན་པ་ཡིན་ན་ཐེག་པ་ཆེན་པོའི་དགེ་བ་ཆགས་འགྲོ་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི། ད་ང་རང་ཚོ་གི་ག་རེ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་བསྐྱེད་པའི་སྐབས་སུ་ཡང་སེམས་བསྐྱེད་པ་པོ་རང་དང་ཨ་ནི་སེམས་བསྐྱེད་དང་སེམས་བསྐྱེད་ས་གི་ཡུལ་སེམས་ཅན་དེ་དག་ཐམས་ཅད་དེ་ཡང་ཨ་ནི་སྒྱུ་མ་དང་རྨི་ལམ་ལྟ་བུ་རང་བཞིན་གྱིས་མ་གྲུབ་པ་རེད་བསམ་ནས། ཨ་ནི་དེ་ལྟ་བུ་སྟོང་པ་ཉིད་ཀྱི་རྩིས་ཟིན་པ་ཡིན་ན་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར་གི་རེད། དེ་འདྲ་བའི་སྐབས་སུ། གསུམ་དུ་དམིགས་པ་ཡོད་ན་དགེ་བ་དེ་འཇིག་རྟེན་པ་ཡི་དགེ་བ། གསུམ་དུ་དམིགས་པ་མེད་ན་དགེ་བ་དེ་འཇིག་རྟེན་འདས་པའི། གསུམ་དུ་དམིགས་པ་མེད་པ་ཡིན་ན་འཇིག་རྟེན་ལས་འདས་པའི་དགེ་བ་ཆགས་འགྲོ། དེ་འདྲ་བའི་སྐབས་སུ་ཨ་ནི་དགེ་བ་གང་དང་གང་བསྒྲུབས་ན་ཡང་ཐེག་པ་ཆེན་པོ་སྟོང་པ་ཉིད་ཀྱི་རྩིས་ཟིན་པ་ཡིན་ན་ཐེག་པ་ཆེན་པོའི་དགེ་བའི་རྩ་བ་ཆགས་འགྲོ་གི་རེད། དེ་འདྲ་ཡིན་པའི་སྐབས་སུ་ཨ་ནི། ད་དངོས་གཞི་དམིགས་མེད་དམ་པ་ཟེར་དེ་དེ་རེད། དེ་འདྲ་ཡིན་པའི་སྐབས་སུ། ཨ་ནི་མཇུག་བསྔོ་བ་དམ་པ་ཟེར་དེ་ར། ད་མཇུག་བསྔོ་བ་དམ་པ་ཟེར་ད་དགེ་བའི་རྩ་བ་དེ་དག་ཐམས་ཅད་ཁ་འདོན་བྱས་པ་ཡིན་ན་ག་རེ་ཡིན་ན་དགེ་བ་བྱས་ཚར་བའི་རྗེས་ལ། ཨ་ནི་ང་རང་ཚོ་གི་དེ་དག་ཐམས་ཅད་ད་བསྔོ་བ་བྱེད་ཀྱི་རེད། བསྔོ་བ་མ་བྱས་པ་ཡིན་ན་ཨ་ནི་རྗེས་མ་དཔེར་ན་ཁོང་ཁྲོ་ལ་སོགས་པ་དང་ཞེ་སྡང་ལ་སོགས་པ་དང་དེ་འདྲའི་གི་ཡུལ་གྱི་རྐྱེན་ངན་པ་དང་འཕྲད་པའི་སྐབས་སུ་ནི་དགེ་བའི་རྩ་བ་དེ་འཕྲོ་བརླག་འགྱུར་འགྲོ་གི་རེད། དགེ་བའི་རྩ་བ་དེ་མེད་པ་ཆགས་ཡོད་ར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་རང་ཚོ་གི་མཇུག་བསྔོ་བ་དམ་པ་ཟེར་དེ་དཔེ་མི་སྲིད་རྩ་ཆེན་པོ་ཆགས་དེ་ར། ཨ་ནི་དེ་འདྲ་ཡིན་པའི་སྐབས་ད་མཇུག་བསྔོ་བ་དམ་པ་ཟེར་དེ་ག་འདྲ་ཅིག་བཟོ་དགོས་ཟེར་ག་ཅེ་ན། ཨ་ནི་ང་རང་ཚོ་གི་ད་དེ་ལྟ་བུའི་དགེ་བའི་རྩ་བ་དེ་དག་ཐམས་ཅད་དེ་དང་པོ་སྔོན་ནས་ང་རང་ཚོ་དགེ་བ་བྱེད་པའི་སྐབས་སུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ས་རེད། ད་སྔ་མ་ཡང་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་ཟེར། ཨ་ནི་དེ་དག་ཐམས་ཅད་ཀྱི་དགེ་རྩ་ཁྱབ་པར་ཤོག་ཟེར། ཨ་ནི་ང་རང་ད་ལྟ་དགེ་བ་ཆོས་དགེ་བ་བྱེད་ཐུབ་པའི་མི་ལུས་རིན་པོ་ཆེ་ཐོབ་རེད། གཞན་པ་དེ་དག་ཐམས་ཅད་ད་དམྱལ་བ་དང་ཡི་དྭགས་ལ་སོགས་པ་ལ་མི་ལུས་རིན་པོ་ཆེ་མ་ཐོབ་ནས་ཨ་ནི་ཁྱེད་ཚོ་ཆོས་བྱེད་བསམ་ན་ཡང་ཨ་ནི་ཆོས་བྱེད་ཐུབ་པའི་གི་དལ་འབྱོར་དང་ལྡན་ཡོད་མ་རེད། དེ་དག་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་ནས་ཨ་ནི་བསྔོ་བ་སྨོན་ལམ་བྱེད། བསྔོ་བ་སྨོན་ལམ་བྱེད་པའི་སྐབས་སུ་ཡང་ཨ་ནི་སྟོང་པ་ཉིད་ཀྱི་རྩིས་དང་མ་བྲལ་བའི་སྒོ་ནས་ཟེར་གི་ར། དེ་འདྲའི་བསྔོ་བ་སྨོན་ལམ་བྱེད་ཀྱི་རེད། ད་དེ་ནས་ད་སྨོན་ལམ་དེ་ལ་ཡང་ནི་བསྔོ་བ་སྨོན་ལམ་བྱེད་པའི་སྐབས་སུ་ད་བྱུང་ན་ནི་ག་རེ་ད་བཟང་སྤྱོད་སྨོན་ལམ་ལ་སོགས་པ་དེ་འདྲའི་ད་སྨོན་ལམ་རྒྱས་པ་དེ་འདྲའི་འདོན་གི་རེད། ད་དེ་འདྲའི་མ་ཐུབ་པ་ཡིན་ནའང་དེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་བའི་སྐབས་སུ་ད་བྱང་ཆུབ་སེམས་དཔའ་དེ་ནི། འཇམ་དཔལ་དཔའ་བོ་དང་འཇམ་དཔལ་གཞོན་ནུར་གྱུར་པ་དང་དེ་ནས་ས་ཡི་སྙིང་པོ་དང་ད་ནམ་མཁའི་སྙིང་པོ་དང་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དེ་འདྲའི་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ཁོང་རྣམ་པས་འགྲོ་བ་སེམས་ཅན་གྱི་ཐམས་ཅད་དོན་དུ་བསྔོ་བ་སྨོན་ལམ་ག་འདྲ་ཅིག་བགྱིས་པ་ཡིན་ན་ང་རང་ཡང་དེའི་ནང་བཞིན་ཅིག་ཨ་ནི་བགྱིས་ཡིན་ཟེར་ཚར་བའི་སྐབས་སུ་ཨ་ནི་དེ་ལྟ་བུའི་དཔེར་ན་བསྔོ་བ་ཡང་དག་པ་བྱ་ཚར་བ་རེད། དེ་འདྲ་བའི་སྐབས་སུ་དེ་འདྲའི་བཟོ་ནས་ཨ་ནི་ང་རང་ཚོ་གི་དམ་པ་ཙམ་དང་མ་བྲལ་བའི་སྒོ་ནས་ང་རང་ཚོ་དགེ་བ་ཅིག་སྒྲུབ་པ་ཡིན་ན་ཨ་ནི་དགེ་བ་ཡང་དག་པ་ཆགས་ཀྱི་ཡོད་རེད། དེ་དཔེ་མི་སྲིད་རྩ་ཆེན་པོ་ཆགས་ཤིང་དེ་ག་ཚེ་ཕར་བལྟས་ན་དགེ་བ་སྒྲུབ་པ་ཡོད་པ་འདྲ་བོ་དེ་ནི་ཁ་ཡེངས་མིག་ཡེངས་ཀྱིས་ར་ར་སེམས་པ་ཡང་ག་ས་ག་ལ་གཡེངས་ནས་དགེ་བ་འདྲ་བོ་སྒྲུབ་ཁ་བྱས་ན་ཡང་ལུས་ཀྱི་སྒོ་ནས་དགེ་བ་སྒྲུབ་པ་འདྲ་བོ་མཐོང་གི་རེད་མ་གཏོགས་དེ་ནི་དེ་དགེ་བ་ཡང་དག་པ་ཅིག་ཆགས་ཀྱི་མ་རེད། དེ་འདྲ་བའི་སྐབས་སུ། ང་རང་ཚོ་གི་སྤྱིར་བཏང་ཆོས་ག་རེ་སྒྲུབ་པ་ཡིན་ན་ཆོས་བྱེད་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་ཆོས་བྱེད་ཀྱི་ཡོད་ར། སྡིག་པ་བྱེད་པ་ཡིན་ན་ཡང་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་བྱེད་ཀྱི་རེད། དེ་འདྲ་ཡིན་པའི་སྐབས་སུ་ད་གཙོ་བོ་དེ་སེམས་རེད། དེ་ལུས་དང་ངག་གཉིས་པོ་དེ་སེམས་ཀྱི་གཡོག་པོ་འདྲ་བོ་ཅིག་རེད། དེ་འདྲ་ཡིན་པའི་སྐབས་སུ་སེམས་དགེ་བ་བྱས་ན་ཨ་ནི་དགེ་བ་ཆགས་རེད། སེམས་སྡིག་པ་བྱས་ན་སྡིག་པ་ཆགས་རེད། དེ་འདྲ་ཡིན་པའི་སྐབས་སུ་ཨ་ནི་ག་རེ་ཟེར་ག་བྱས་ན། བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འགྲོ་ཟེར། དེ་འདྲ་བའི་སྐབས་སུ་དགེ་སྡིག་གཟུགས་བརྙན་ཆེ་ཆུང་གི་གང་ཅི་ཡོད་མ་རེད་གསུངས་རེད། ཨ་ནི་ཁ་ཤས་ཀྱིས་དཔེ་སྒོར་མོ་ཁྲི་མང་པོ་འགྲོ་སོང་བཏང་། ཨ་ནི་སྒོར་མོ་བྱེ་བ་མང་པོ་འགྲོ་སོང་བཏང་སྟེ་དཔེ་མ་ཚད་ཀྱི་དགེ་བ་རྒྱ་ཆེན་པོ་ཅིག་བྱས་པ་ན་ཨོ་ཁོ་དགེ་བ་དཔེ་རྒྱ་ཆེན་པོ་བྱས་སོང་ཟེར། ཁ་ཅིག་གིས་ཨ་ནི་དགེ་བ་ཆུང་ཆུང་ཅིག་བྱས་མཆོད་མེ་རྐང་གསུམ་མ་གཏོགས་མ་ཁོ་མཆོད་མེ་གཉིས་གསུམ་མ་གཏོགས་སྤར་མ་སོང་དགེ་བ་སྒྲུབ་མ་སོང་ཟེར་ནས་དེ་འདྲའི་ལབ་ཤེས་ཀྱི་མ་རེད། དེ་ནི་སེམས་བསྐྱེད་རྒྱ་ཆེན་པོ་སུ་ལ་ཡིན་ན་དགེ་བ་དེ་ལ་ཐོབ་ཀྱི་རེད། དགེ་བ་དེ་རྒྱ་ཆེན་པོ་ཆགས་ཀྱི་རེད། དེ་འདྲ་ཡིན་པའི་སྐབས་སུ་ཨ་ནི་དམ་པ་གསུམ་དེ་ད་ག་ཟེར་གྱི་ཡིན། ཨ་ནི་ཚང་མ་གིས་དེ་ལ་ཉམས་ལེན་བྱེད་རོགས་གྱིས། ཨ་ནི་བསྔོ་བ་དང་སྨོན་ལམ་མཉམ་དུ་གསུང་བར་ཞུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚུལ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཞིང་། ཀུན་ཏུ་བཟང་པོ་སྦྱིན་པས་བྱིན། ངན་སོང་གནས་རྣམས་མ་ལུས་སྟོང་བར་ཤོག། ལགས་སོ།